དེ་རིང་ད་འཇིག་རྟེན་མི་ཡུལ་སླེབས་ནས་དེ་ནི་ང་ཚོ་འཇིག་རྟེན་ཁམས་འདི་དེ་རིང་ད་ལྟ་རྒྱལ་ཁབ་ཀྱི་འགྲོ་བའི་ལམ་ཁ་གནམ་གྲུའི་སྦོ་ཊ་ཟ་ཁང་ཚོང་ཁང་ག་རེ་ནས་བེད་སྤྱོད་ཀྱང་ལས་ཀ་ལོངས་བྱེད་པ་འདི་སུ་གི་བཀའ་དྲིན་རེད། དེ་དགེ་རྒན་གྱི་བཀའ་དྲིན་རེད། དེ་ང་སློབ་གྲྭ་ནང་ལ་སོང་ནས་སློབ་གྲྭ་ཐམས་ཅད་དེ་སློབ་གྲྭ་དགེ་རྒན་ཐམས་ཅད་བཀའ་དྲིན་རེད་བསམ་ན། དེ་རིང་རང་གཅིག་པུའི་དགེ་རྒན་མ་ཡིན་པར་འཛམ་བུ་གླིང་ན་བཞུགས་པའི་དགེ་རྒན་ཐམས་ཅད་ཧ་ཅང་བཀའ་དྲིན་ཆེན་པོ་རེད་ཟེར། འཇིག་རྟེན་མི་ཆོས་ཀྱི་དེ་རིང་ཚན་རིག་དང་ག་རེ་ཡིན་ན་དགེ་རྒན་ཐམས་ཅད་བཀའ་དྲིན་ཆེན་པོ་རེད། དེ་ལས་ཀྱང་དེ་རིང་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ལ་དེ་རིང་རང་གི་དེ་བདེ་བ་དང་བདེ་བའི་ལམ་སྟོན་སོང་བ་ལས་རྒྱུ་འབྲས་མི་ཚེ་མི་ཚེ་དེ་རིང་སངས་རྒྱས་རེད། ཁྱོད་བཀའ་དྲིན་ཆེན་པོ་རེད། དེ་ཐམས་ཅད་བཀའ་དྲིན་དྲན་རྒྱུ་དེ་དེའི་སེམས་ལ་བརྩེ་བ་དེ་སྐྱེ་གི་ཡོད་རེད། དྲིན་དྲན་དེ་ད་སེམས་ལ་ཚོར་བ་དེ་བྱམས་བརྩེ་རེད། དེ་བྱམས་བརྩེ་དེ་ལམ་སང་སྐྱེས་མ་ཐག་ཏུ་དེ་རིང་ད་རང་གི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། ང་ད་ལྟ་བྱམས་བརྩེ་ཡག་པོ་སྐྱེས་སོང་ཅེས། ད་དེ་སངས་རྒྱས་ཐམས་ཅད་མཛོད་ཁང་ལ་ད་བསྔོ་དགོས། དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་དེ་སེམས་ཅན་ཐམས་ཅད་ལ་བསྔོ་དགོས། ད་དེ་རིང་མཛོད་ཁང་ལ་བསྔོ་བ་བྱེད་ཐུབ་དགོས་རེད། དང་པོ་སེམས་བསྐྱེད་པ་དེ་བྱང་ཆུབ་སེམས་ཡག་པོ་ཡིན་པ་ཧ་གོ། བར་དུ་བྱང་ཆུབ་སེམས་སྐྱེ་བ་དེ་ཚོར། ཚོར་བ་དེ་དེ་རིང་ད་བསྔོ་བ་མ་བྱས་ན་དེ་རིང་འདས་པའི་རྒྱབ་རྒྱབ་ལ་དེ་རིང་ཡང་ལ་འགྲོ་གི་རེད། བསྔོ་བ་བྱེད་པ་དེ་དེ་ད་ལྟ་འཛམ་བུ་གླིང་དགེ་རྒན་ནི་དེ་རིང་ཟ་ཁང་ལ་བལྟས་ནས་ད་ཟ་ཁང་ལ་ཚོང་ལ་ཟ་ཁང་ལས་ཀ་བྱེད་མི་ཚང་མ་ལ་བཀའ་དྲིན་ཆེན་པོ་རེད་བསམ་ནས་དེ་རིང་ཚོང་ཁང་ལ་ཚོང་ལ་བལྟས་ནས་དེ་རིང་རྒྱལ་ཁབ་ལས་ཀ་བྱེད་མི་ཚང་མ་བཀའ་དྲིན་ཆེན་པོ་རེད་བསམ་ནས་དེ་རིང་གང་ལ་སོང་ལ་ཚང་མ་ཐུགས་རྗེ་ཆེ་བསམ་ནས་སེམས་དེ་ཡོང་དགོས། དེ་བྱམས་བརྩེ་རེད། དེ་དེ་ཕན་ཡིན་དགོས་ན་ད་དངོས་གནས་ཕན་ཡོད་ག་རེ་བ་ད་ཡ་ད་རང་ཉིད་ཚོ་ང་ཕ་གཉིས་ང་གཉིས་ཁོག་སོང་ས་མ་རེད་དེ། ད་འཛམ་བུ་གླིང་ནས་ཕན་ཡིན་དགོས་དེ་ག་རེ་གི་ཕན། བྱམས་བརྩེ་གི་ཕན་གི་རེད་དེ། བྱམས་བརྩེ་སུ་རེད་དེ་སྤྱན་རས་གཟིགས་རེད། ཨོཾ་མ་ཎི་པདྨེ་ཧཱུྃ་སྤྱན་རས་གཟིགས་དྲིན་ཕ་གཉིས་ཁོག་ཨོཾ་མ་ཎི་པདྨེ་ཧཱུྃ་དེ་གཉིས་ཁོག་དེ་ཚུར་གཉིས་ཚེ་མ་ཐག་ཏུ་སྤྱན་རས་གཟིགས་ལམ་སང་ཨོཾ་མ་ཎི་པདྨེ་ཧཱུྃ་འཛམ་བུ་གླིང་ཕན་དགོས་བསམ་ན་དེ་དེ་བྱས་ན་དེ་ང་ཡང་འཛིན་པ་ནི་མགོ་ཐོབ་ཀྱི་ཡོད་མ་རེད། དེ་མིན་ང་གཉིས་ཁོག་ཏུ་ངའི་སྐད་ངའི་མོ་ཊ་དང་ང་ལས་ཀ་ཡག་པོ་དེ་འདྲ་ང་རྒྱལ་ཤེས་དགོས་རེད། དེ་མ་འགྲུབ་ང་ལ་སྡུག་བསྔལ་འདུག་བསམ། དེ་ང་ཡང་འདི་པ་གི་བདེ་ཐོག་གི་དེ་རིང་ཆར་པ་བབས་པ་ན་དེ་རིང་སེམས་བག་ཆགས་ཤོག་དེ་རིང་སེམས་ལ་ཤུགས་མེད་པ་ཆགས་འགྲོ་གི་ཡོད། དེ་དེ་ལ་ཚུར་དྲན་ཤེས་བག་ཡོད་དེ་ནས་སྤྱོད་ལམ་ཐམས་ཅད་ལ་དེ་རིང་ད་དེ་ད་ནང་བསམ་གཏན་དེ་ཚོ་གལ་ཆེན་པོ་ཡོད་རེད། དེར་ཕན་པ་ཆེན་པོ་ཡོད་རེད་དེ།